ཕ་མ་ཚོ་གི་བསླབ་བྱ་ཡག་པོ་བརྒྱབ། ལོ་ཆུང་ཆུང་དེ་ཚོ་ལ་བླ་མ་རྒན་རབས་དེ་ཚོ་གི་བསླབ་བྱ་ཡག་པོ་བརྒྱབ། ཆོས་ལུགས་ལ་ཕྱོགས་རིས་དེ་མ་བྱེད། མི་རིགས་ལ་ཕྱོགས་འཐེན་དེ་མ་བྱེད། རང་ལ་ཆགས་པ་དང་གཞན་ལ་ཆགས་སྡང་དེ་བཤད་གི་མ་འདུག་དེ་ཧ་ཅང་གལ་ཆེན་པོ་རེད། དེ་ནི་ད་ལྟ་ག་རེ་ག་རེ་ཟེར་ན་ལོ་རབས་མི་རབས་གཅིག་གཉིས་གསུམ་ནས་དེ་ནི་ང་རང་ཚོ་བླ་མ་ལ་དད་པ་བྱེད་ཟེར་ཡ་དེ་ཚོ་དཀའ་ལས་ཁག་པོ་ཆགས་ནས་ཚང་མ་ཅིག་སློབ་སྦྱོང་བྱེད་དགོས་རེད་ཟེར། སློབ་སྦྱོང་བྱས་ནས་ད་ང་རང་ཚོ་ག་རེ་ཟེར་དགོས་རེད། ག་རེ་ཟེར་འདུག་རྒྱ་ཟེར་ན་研究ཟེར་རེད། བོད་ཟེར་ན་ག་རེ་ཟེར་འདུག་ད་དེ་བརྟག་དཔྱད་བྱེད་དགོས་རེད་ཟེར། བརྟག་དཔྱད་རྐྱང་རྐྱང་བྱེད་དགོས་རེད་ཟེར་ན་བརྟག་དཔྱད་བྱེད་ཐུབ་ཡ་ཅིག་ཡོད་མ་རེད། ག་རེ་ཟེར་ཟེར་ན། སངས་རྒྱས་ཡོན་ཞིབ་འཇུག་ཟེར་རེད། ཞིབ་འཇུག་སངས་རྒྱས་ཡོན་ཏན་བསམ་མི་ཁྱབ། དམ་ཆོས་ཡོན་ཏན་བསམ་མི་ཁྱབ། དགེ་འདུན་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དད་བྱས་ན་རྣམ་པར་སྨིན་པའང་བསམ་མི་ཁྱབ། བསམ་མི་ཁྱབ་པའི་ཆོས་ལ་ཞིབ་འཇུག་ག་རེ་བྱས་ཡོད་ད། ཅི་ཞིབ་འཇུག་ག་རེ་བྱེད་ཀྱི་ཡིན་ད། ཞིབ་འཇུག་ཞིབ་འཇུག་རྐྱང་རྐྱང་བྱས་ཟེར་ནས་ང་ཚོ་ནང་པ་སངས་རྒྱས་པའི་ལུང་དང་རྟོགས་པའི་བསྟན་པ་ཐམས་ཅད་ནུབ་འགྲོ་གི་ཡོད་རེད་ད། ཧ་ཅང་གི་དེ་གལ་ཆེན་པོ་རེད་མ་གཏོགས་ཀྱི་ཞིབ་འཇུག་བྱས་ནས་ག་རེ་ཞིབ་འཇུག་འཇུག་ཡ་རེད་ད། འདི་ལ་ཡི་གེ་དེ་བློ་ལ་འདོན་ནས་ག་རེ་ཕན་ཐོགས་རེད་ད། ཞིབ་ག་རེ་འཇུག་ཡ་ཡོད། ཆོས་ཟེར་མཁན་དེ་རང་གི་རྒྱུད་ལ་སེམས་ཀྱི་ཚོར་སྣང་སྤྲད་ཐུབ་མཁན་ཅིག་དང་སེམས་ཀྱི་རྒྱུད་ལ་འགྱུར་བ་སྟེར་ཐུབ་མཁན་ཅིག་ལ་ཆོས་ཟེར་གི་རེད་མ་གཏོགས་ཀྱི་ཞིབ་འཇུག་རྐྱང་རྐྱང་བྱས་ནས་མགོ་ཕར་བཀྱོག་མགོ་ཚུར་བཀྱོག་ད་ག་རེ་བྱེད་ཡ། ཞིབ་འཇུག་ག་རེ་བྱེད་ཡ། ཞིབ་འཇུག་བྱེད་ཀྱི་བྱེད་ཀྱི་ལ་སྨྱོན་པ་ཆགས་ཀྱི་འདུག་བ། དབྱིན་ཇི་གི་ཞིབ་འཇུག་པ་མཁས་པ་སྐད་གྲགས་ཆེན་པོ་དེ་ཚོ་ཕལ་ཆེར་སྨྱོ་བསྡད་ཡོད་རེད། སྨན་ཟ་བསྡད་དགོས་ཀྱི་རེད། གཡོ་ཡི་ཙིན་ལ་ནི་ག་ལབ་རེད་གོ་དབྱིན་ཇི་གི། ཌི་པེ་རེ་ཤན་རག་གི་རེད་ད། ཌི་པེ་རེ་ཤན་དེ་ག་རེ་བྱས་ནས་རག་གི་རེད། ཞིབ་འཇུག་བྱས་ནས་རག་གི་རེད་ད། མ་ཎི་འདོན་ནས་ཌི་པེ་རེ་ཤན་རག་ཡོད་མ་རེད། བླ་མ་ལ་གསོལ་བ་བཏབ་ནས་ཌི་པེ་རེ་ཤན་རག་གི་ཡོད་མ་རེད་ད། ཆོས་ཟེར་མཁན་དེ། སྟོང་པ་ཉིད་བཤད་ན་འདྲ། སྙིང་རྗེ་བཤད་ན་འདྲ། ཉམས་སུ་མ་ལེན་ན་ཞིབ་འཇུག་བྱས་ན་སྨྱོ་གི་རེད་བ་ད། ཁྱོད་སྟོང་པ་རེད་འདུག་ང་སྟོང་པ་རེད་འདུག་ཁོ་ཚ་ཡིན་ན་འོ་ཚ་ཡིན་ན་ལྟོ་བའི་ཚ་ཡིན་ན་ས་པའི་ཚ་ཡིན་ན་ལབ་ན་སྨྱོ་གི་རེད་བ་ད། རེད་མ་རེད་ཡ། ག་ལབ་རེད་ད། སྟོང་ཉིད་ལ་ཚ་ཡིན་ན་རེད་བ་ད། མེད་པ་ལབ་གི་རེད་བ། རེད་མ་རེད། མགོ་ཅི་ཟེར། སྤྲོ་ག་ཚ་ཡིན་ན་ཨ་ག་ཚ་ཡིན་ན་མུག་ཚ་ཡིན་ན་ཧ་ཚ་ཡིན་ན་བ་ནི་དུ་ཌི་པེ་རེ་ཤན་བ་ཡལ་ཚ་ནས་ཨ། དེ་འདྲ་ཆགས་གི་ཡོད་རེད་དེ། ག་རེ་བྱས་ཟེར་ན། མ་ཎི་འདོན་ན་ཌི་པེ་རེ་ཤན་ཆགས་འདུག་བ་ཡ། རྒད་པོ་རྒད་མོ་དེ་ཚོ་བོ་ད་ཀོ་རི་ཀོ་རི་སེམས་པ་སྐྱིད་པོ་བྱས་འགྲོ་བསྡད་འདུག་བ། དེ་ག་རེ་བྱས་ཞིབ་འཇུག་མ་བྱས་ནས་ཆགས་གི་ཡོད་རེད། ཞིབ་འཇུག་བྱེད་སྟངས་མ་ཤེས་ན། ཉམས་སུ་མ་བླངས་དཔེ་འདི་ལྟ་ཡང་འཁྲུལ་ཟེར། ཉམས་སུ་བླངས་ན་བ་ལང་རྫི་ཡང་གྲོལ་ཟེར་གསུངས་འདུག་བ། མི་འདུག་འདུག་མི་འདུག་ད་ཧ་གོ་སོང་ཨེ། དེ་འདི་ཞིབ་འཇུག་ཟེར་མཁན་དེ་ཚོད་ཀྱིས་ཟིན་དགོས་རེད། ན་མོ་ལུས་ལ་ཏ་ཡ་ཡ། དེ་ཡང་བཀུར་བར་འོས་པ་བསྔགས་པར་འོས་པའི་བོད་བརྒྱུད་ནང་བསྟན་དང་རྒྱ་བརྒྱུད་ནང་བསྟན་གྱི་སྐྱེས་ཆེན་དམ་པ་རྣམས་དང་། ཕྱོགས་བཅུ་ན་བཞུགས་པའི་རབ་སྔགས་ཀྱི་སྡེ་གཉིས་ཀྱི་དགེ་འདུན་པ་ཐམས་ཅད་དང་། འདིར་ཕེབས་པའི་དབུ་ཁྲིད་ལས་བྱེད་རྣམས་དང་བསྟན་པའི་སྦྱིན་བདག་སློབ་མ་ཡོངས་ལ། ཁོ་བོ་དཔལ་ཡུལ་མཆོག་སྤྲུལ་འཇིགས་མེད་བློ་གྲོས་སེང་གེ་པད་མ་རྒྱལ་མཚན་གྱིས་སྔ་འགྱུར་རྙིང་མའི་བསྟན་པའི་བདག་དབུ་འཛིན་གྱི་མཚན་ཐོག་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་མི་ཐོ་ཧྥོ། ཨ་མི་ཐོ་ཧྥོ། དེ་རིང་ང་རང་གི་ངོས་ནས་མིང་གི་སྟེང་ནས་སྔ་འགྱུར་བསྟན་པའི་བདག་པོའི་མཚན་གནས་དང་ཐོབ་ཐང་བདག་གིར་བྱེད་པ་དང་། དོན་གྱི་སྟེང་ནས་སྔ་འགྱུར་བསྟན་པ་སྤྱིའི་ཞབས་ཕྱི་བ་ཞིག་ཏུ་དམ་བཅའ་འཇོག་པའི་ཉི་མ་ཡིན་ལ། བྱང་ཆུབ་སེམས་དཔའ་སྤྱོད་པ་རྒྱ་མཚོ་ལྟ་བུའི་འཇིགས་པ་དང་ཐང་ལྷོད་མེད་པར་འཇུག་རྒྱུའི་དམ་བཅའ་འཇོག་པའི་ཉི་མ་ཡང་ཡིན། དུས་དེ་རིང་ནས་བཟུང་ཁྱད་པར་ཅན་འདིར་སྤྱིར་སངས་རྒྱས་ཀྱི་བསྟན་པ་སྤྱི་དང་། ཡང་སྒོས་རྒྱལ་བསྟན་ཡོངས་ཀྱི་ཕྱི་མོ་སྔ་འགྱུར་རྙིང་མའི་བསྟན་པ་འདི་ལ་ང་རང་གི་ཞབས་ཕྱི་ཞུ་རྒྱུའི་དབུ་འཛིན་གྱི་ཉིན་བཟང་གི་དུས་བཟང་ཡིན་པས་ཧ་ཅང་བསོད་ནམས་ཆེན་པོ་ལས་གྲུབ་པའི་སྐལ་པ་བཟང་པོའི་ཉི་མ་ཞིག་རེད་བསམ་གྱི་ཡོད། དེ་ཡང་སྔ་འགྱུར་རྙིང་མའི་བསྟན་པའི་བདག་པོའི་མཚན་ཐོབ་པ་འདི་དང་དང་དུ་ལེན་པ་ནི་སྔ་འགྱུར་གྱི་བསྟན་པ་རིན་པོ་ཆེ་སྤྱི་ཡི་དོན་ཏེ་སྒྲུབ་པར་འོས་པའི་བྱ་བ་གལ་ཆེན་ལྔ་ཡི་ཆེད་དུ་ཡིན་པས། འདིར་དེ་དག་གི་རེ་རེ་ཙམ་ལས་ཅུང་ཟད་ཞུ་རྒྱུ་ཡིན། དོན་ཚན་དང་པོ། སྔ་འགྱུར་རྙིང་མའི་བསྟན་པ་འདི་མདོ་སྔགས་གཉིས་ཀྱིས་གྲུབ་པ་ཞིག་ཡིན་ན། མདོ་ཡི་སྟེང་ནས་མཁན་ཆེན་བོ་དྷི་ས་ཏྭའི་ཞལ་ཆེམས་སྔ་ཕྱི་གཉིས་དང་། སྔགས་ཀྱི་སྟེང་ནས་དཔལ་ལྡན་གྲུབ་པའི་དབང་ཕྱུག་སངས་རྒྱས་པད་མ་འབྱུང་གནས་པཎ་ཆེན་བི་མ་མི་ཏྲ་སྟེ་པཎ་གྲུབ་ཉི་ཟླ་ཟུང་འཇུག་གི་ཞལ་ཆེམས་བཞིན་དུ་འཛིན་སྐྱོང་བྱ་རྒྱུ་འདི་ངའི་དམིགས་ཡུལ་གཙོ་བོ་དང་དམ་བཅའ་དང་པོ་ཡིན། གཉིས་པ་ནི་སྔ་འགྱུར་རྙིང་མའི་བསྟན་པ་འཛིན་པའི་སྐྱེས་བུ་ལ་རབ་བྱུང་གི་སྡེ། རབ་བྱུང་དང་སྔགས་པའི་སྡེ་གཉིས་ཡོད་ན། ངས་ཉི་མ་དེ་རིང་ནས་བཟུང་སྟེ། དེ་གཉིས་ལ་མིག་གཡས་གཡོན་གྱི་ཞེ་འདང་མཉམ་པོར་བཞག་ནས། དགེ་འདུན་གྱི་སྡེ་གཉིས་པོ་ཐུགས་མཐུན་ཁྲིམས་གཙང་འོང་བའི་ཐབས་ཤིག་ལ་འབད་བརྩོན་ལྷོད་མེད་ཞུ་རྒྱུ་དམ་བཅའ་གཉིས་པ་དེ་ཡིན། སྔ་འགྱུར་རྙིང་མ་པ་ཞིག་ཡིན་ནས་བཟུང་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་བསྟན་པའི་རྩ་བར་གྱུར་པའི་བཀའ་མ་མདོ་རྒྱུད་སེམས་གསུམ། གཏེར་མ་སྒྲུབ་སྡེ་བཀའ་བརྒྱད། སྙིང་པོར་གྱུར་པ་མན་ངག་སྙིང་ཐིག་རྣམ་གཉིས། ཡང་ཐིག་ཆེན་པོ་རྣམ་པ་གསུམ། རྒྱབ་ཆོས་མཛོད་ཆེན་རྣམ་བདུན། ཡན་ལག་བཅར་གྱུར་པའི་ཀུན་འབྱུང་འདྲེན་པའི་ཆོས་ཚུལ་སྡེ་སྣོད་གསུམ་གྱི་ལམ་ཚང་ལ་མ་ནོར་བ་བཅས་ཐེག་པ་དགུ་ཡོངས་རྫོགས་ཀྱི་བསྟན་པ་འདི་མགོ་མཇུག་མ་ནོར་བ་ཞིག་གི་སྟེང་ནས་ཉམས་པ་སླར་གསོ་བ་དང་མ་ཉམས་པ་གོང་ནས་གོང་དུ་འཕེལ་བའི་གཏོང་རྒྱུ་ནི་དམ་བཅའ་གསུམ་པ་ཡིན། ད་ལྟ་ལག་ལེན་དངོས་ཀྱི་སྟེང་ནས་རྙིང་མའི་བསྟན་བདག་དབུ་ཁྲིད་མེད་པའི་བར་སྐབས་འདིར། འདི་ཁ་ཆད་པ་ཁ་གསོ་བ་ནི་སྔ་འགྱུར་རྙིང་མའི་བསྟན་པའི་གདན་ས་དྲུག་གི་ཡ་གྱལ་དཔལ་ཡུལ་བསྟན་པའི་མངའ་བདག་ཀུན་བཟང་ཤེས་རབ་ཀྱི་སྤྲུལ་པའི་སྐུའི་མཚན་གྱི་བྱིན་རླབས་ཐོབ་པའི་ཁོ་བོ་རང་གི་མིང་ཐོག་ནས་བྱས་ཏེ། དེ་ནས་རིམ་པ་བཞིན་དུ་བསྐལ་པ་མ་སྟོངས་ཀྱི་བར་དུ་རྙིང་མ་སྤྱིའི་སྐྱིད་སྡུག་ལ་ཐུགས་ཁུར་ཡོད་པའི་སྐྱབས་རྗེ་རྣམ་པ་རྣམས་ཀྱིས་མུ་མཐུད་ནས་འགན་བཞེས་ཏེ་རྙིང་མ་འདི་མགོ་མེད་བྱ་ཚིག་ལྟ་བུ་ཞིག་ཏུ་མི་འགྱུར་བ་བྱེད་རྒྱུ་དམ་བཅའ་བཞི་པ་དེ་ཡིན། སྔ་འགྱུར་རྙིང་མའི་བསྟན་པ་འདི་གངས་ལྗོངས་རྒྱལ་བསྟན་ཡོངས་ཀྱི་ཕྱི་མོའམ་རྩ་བ་ཡིན་པས། རྙིང་མའི་བསྟན་པ་འཛིན་པའི་སྐྱེས་བུ་ཞིག་ཡིན་ན། རང་ལུགས་མཁན་སློབ་ལས་བརྒྱུད་པའི་ཆོས་སྲོལ་འཁྲུལ་མེད་རང་རྐང་ཚུགས་པ་ཅིག་འཛིན་རྒྱུ་གཞིར་བཅས། འཛམ་གླིང་གི་ཆོས་དང་ཁྲིམས་ལུགས་སྤྱི་དང་། ཁྱད་པར་དུ་གངས་རིའི་ལྗོངས་ཀྱི་བོད་བརྒྱུད་གཞན་དང་གྲུབ་མཐའ་གཞན་གང་ལ་ཡང་དངོས་སམ་བརྒྱུད་ནས་ངན་སྨོད། གཞོགས་འཕྱས་སོགས་པར་ཕར་ཞོག་ཕྱོགས་རིས་འཐེན་འཁྱེར་མི་བྱེད་པར་མཐུན་པར་འགྲོགས་ནས་ཞི་བདེའི་རང་བཞིན་ཅན་གྱི་སྔར་ལུགས་རྒྱུན་སྐྱོང་གནང་རྒྱུ་ལག་བསྟར་བྱེད་རྒྱུ་དེ་དམ་བཅའ་ལྔ་པ་ཡིན། དེའི་ཞོར་དུ་ཞུ་བ་ནི་ང་རང་གང་ཟག་སྒེར་ལ་མི་དགོས་པའི་གཟི་བརྗིད་གསུམ་ཡོད། དེ་དག་ནི་འགན་ཁུར་མེད་པའི་ཁ་གཏམ་སྟོང་པའི་གཟི་བརྗིད་དེ་མི་དགོས། ཕྱི་ཡི་རྣམ་པ་མཛེས་པོ་ཙམ་གྱི་གཟི་བརྗིད་དེ་མི་དགོས། མིང་ཆེན་པོའི་གཟི་བརྗིད་དེ་མི་དགོས། དགོས་པའི་གཟི་བརྗིད་གསུམ་ཡོད། དེ་ནི་སྙིང་སྟོབས་ཀྱི་གཟི་བརྗིད་དེ་དགོས། ལྷག་བསམ་གྱི་གཟི་བརྗིད་དེ་དགོས། བྱས་རྗེས་ཀྱི་གཟི་བརྗིད་དེ་དགོས་ཟེར་ཞུ་ཡ་ཡིན། ད་རིང་འདི་ང་ཚོ་གསང་ཆེན་སྔ་འགྱུར་རྡོ་རྗེ་ཐེག་པའི་བསྟན་པ་རིན་པོ་ཆེ་འདི་ཉིད་མ་ཉམས། ཉམས་པ་སླར་གསོ་བ། མི་ཉམས་པ་གོང་ནས་གོང་དུ་འཕེལ་བའི་ཆེད་དུ་ང་རང་གི་ལུས་སྲོག་གཉིས་ལ་མ་ལྟོས་པའི་བསྟན་པའི་ཞབས་ཕྱི་དེ་ཞུ་ཡ་ཡིན་དུས། དེ་ནི་ཚང་མ་གི་དེ་རིང་འདི་ལ་ཕེབས་པའི་ཐམས་ཅད་ཀྱིས་རྒྱབ་སྐྱོར་གནང་བ་དེ་དག་ཐམས་ཅད་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན་ལ། རྒྱབ་སྐྱོར་མ་གནང་མཁན་ཡོད་སོང་བ་ཡིན་ན་མ་འོངས་པ་ནི་རིམ་པ་བཞིན་དུ་བདེན་ལུང་པ་གཉིས་འདི་ཕུ་ཐག་རིང་། རྫུན་ཨ་བྲ་གཉིས་འདི་རྔ་མ་ཐུང་ཟེར་བ་ནང་བཞིན་བདེན་པའི་ལས་ཐམས་ཅད་བྱུང་སོང་བ་ཡིན་ན་ང་ཚོ་སྔ་འགྱུར་རྙིང་མ་ཐམས་ཅད་ཀྱིས་མུ་མཐུད་ནས་རྒྱབ་སྐྱོར་གནང་གི་རེད། སྔ་འགྱུར་རྙིང་མ་པ་གི་གང་ཟག་ཅིག་ནས་བཟུང་སྟེ་དེ་དག་ཐམས་ཅད་ལ་ཡིད་ཆེས་བརྟན་པོ་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་མང་པོ་གཞན་ཞུ་ཡ་མིན། བཀའ་དྲིན་ཆེ།